དེ་ད་རིང་རྒྱལ་བ་རིན་པོ་ཆེ་ལ་སྤྱི་ཟླ་5་པའི་ཏ་རིག་7་ལ་ད་བརྟན་བཞུགས་བསྟར་འབུལ་ཞུ་ཡ་དེ་ང་ཚོ་ཚོགས་པ་ཁག་གསུམ་གྱིས་ཡོད་ཞུ་བསྟར་འབུལ་ཞུ་དགོས་རེད། བལ་ཡུལ་གྱི་སྤོག་ར་ལ་ད་གནས་པའི་ད་ཤངས་དགའ་ལྡན་ཆོས་འཁོར་གླིང་དང་ཕ་རི་མི་མང་ཁག་ཅིག་བྱས། ཨ་ནི་ད་ག་ནས་ཆ་ཕྲེང་མི་མང་ཁག་ཅིག་ཚོགས་པ་གསུམ་གྱི་ཐུན་མོང་ཐོག་ནས་ད་བརྟན་བཞུགས་བསྟར་འབུལ་ཞུ་དགོས་རེད་ཞུ་ཡ་ཡིན། རྒྱ་བལ་འབྲུག་གསུམ་ད་ག་ནས་ལྷག་པར་དུ་ཕྱི་རྒྱལ་དུ་དེ་བ་ནས་ཕེབས་མཁན་ཁག་ཕལ་ཆེར་མི་300་ལྷག་ཙམ་ཆགས་འདུག་བགྲེས་སོང་མང་པོ་ཅིག་སྔས་མ་ནས་དགོངས་གཞི་ཡོད་ས་རེད། ང་ཚོ་རྒྱལ་བ་རིན་པོ་ཆེ་ལ་ད་བཀའ་དྲིན་རྗེས་དྲན་གྱི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་ད་དེ་སྔ་ནས་བྱ་བཞིན་ཡོད་པ་དེ་ལག་བསྟར་མ་ཐུབ་བྱས། ད་ད་ལོ་ང་ཚོའི་གོ་དོན་དང་སྟབས་བསྟུན་ནས་ང་ཚོ་ད་ཚོགས་ཆུང་བཙུགས། ཨ་ནི་དམིགས་སུ་བཀར་ནས་ཕྱར་གྲུ་མཉམ་འདེགས་ཚང་མས་ཀྱི་ཕ་རི་མི་མང་ཚང་མས་ཤེར་པའི་ཞལ་འདེབས་གནང་ཡ་དང་ཤུགས་སྐྱོན་བྱས་ནས་ང་ཚོ་དེ་ལག་བསྟར་ཞུ་ཐུབ་པ་འདི་འདྲ་ཞིག་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གཙོ་བོ་དེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་དང་། ཨ་ནི་ད་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་། ཆབས་ཅིག་རྒྱལ་བ་རིན་པོ་ཆེ་ལ་ད་ལྟ་བར་དུ་སྐུ་ངལ་འཛེམས་མེད་དེ་ག་གནང་པ་དེ་ལ་ད་ང་ཚོ་ཕ་རི་མི་མང་ངོས་ནས་ཆ་བཞག་པ་ཡིན་ན་བཀའ་དྲིན་རྗེས་དྲན་རང་ཞུ་ཡ་གི་འདི་འདྲ་ཞིག་ཡིན། དེ་སྔ་ནས་ཅིག་གནས་ཆུང་བཀའ་བློན་གཞིར་བཟུང་གི་ཆོས་ཕྱོགས་ཀྱི་མཛད་རིམ་མང་པོ་ཞིག་འདུག་ཅིག་གི་དབུ་དཀར་གསོལ་དགོས་ཡ་དང་ཧོར་དང་རྒྱ་བལ་འབྲུག་གསུམ་ནང་ལ་ད་ག་ནས་སྲོག་བླུ་བཏང་དགོས་ཡ་དང་ཚེ་སྒྲུབ་ཞུ་དགོས་ཡ་དང་། ད་ག་ནས་ཅིག་རྒྱལ་བའི་མཚན་སྔགས་གསོག་སྒྲུབ་ཞུ་དགོས་ཡ་དང་། ང་ཚོ་སྟོང་མཆོད་ཕུལ་ཡ་དང་དེའི་ཆོས་ཕྱོགས་ལས་རིམ་མང་པོ་ཞིག་དེ་སྔ་རང་ནས་གོ་སྒྲིག་ཞུས་བཞག་ཡོད། ཆབས་ཅིག་ང་ཚོས་ད་ལྟ་བརྟན་བཞུགས་ཐོག་ལས་ང་ཚོས་ཅིག་གང་ཚོད་མི་མང་ངོས་ནས་ཅིག་ཞུ་ཐུབ་ཡ་དེ་ང་ཚོས་ད་འབད་བརྩོན་དེ་བརྟན་བཞུགས་དེ་གང་ཚགས་ཚུད་ཚུད་ཡོང་ཡ་དེ་ང་ཚོས་འབད་བརྩོན་ཞུས་བསྡད་པ་ཡོད།